ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་གར་ཕེབས་ཤོག། ལགས་སེ། ཅི། ད་ཅི། ངས་གསོལ་ཇ་ཞིག་སྐྱེལ་ད། ལོ་གཅིག་ཙམ་ཅིག་ཡོ། ཁོ་ཚོ་ལེན་ཤོག་ཨ། བི་མོ་བ་ལེན་ཤོག་ཨ། མང་ཙམ་ལེན་ཤོག་མང་ཙམ་ལེན་ཤོག་མི་ཞེ་དྲག་མི་འདུག་ཨ། ལེན་ཤོག་མི་ཞེ་དྲག་མི་འདུག། རྒན་ལགས། གསོལ་ཇ་དེ་ཡོད། ཨ་ལས། ཨོ་ཨོ། ཐུགས་རྗེ་ཆེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། འདི་ག་དེ་རེད། དེ་ང་ཚོའི་ཁྲེན་ཀོན་ཆུས་ཀྱི་མི་དམངས་སྲིད་གཞུང་ཚུགས་དེ་མེད་པས། ཨོ་དེ་རེད་ཤག། ཇ་ཇ་ཇ། འདི་ག་ཅི། ཇ་ཅིག་ཡོད་རེད་བ། ཁྱེད་ཏོ་ན་སྐད་གྲགས་ཁོ་རེ་ཡོད་ད། ཨོ། ཇ་དང་ཞིམ་ཞེ་ན་འདུག་ཁོ་ཚོ། ཏོག་ཙམ་གཏོང་ས་ཅིག་ཡོད་རེད། མེད་མེད། ཏོག་ཙམ་ཡོད་རེད། ན་ཁྱེད་ན་ཁྱུང་མ་ཅ་ནས་ཟེར་ད། ཏོག་སྐད་ཆ་ཅིག་དེ་འདྲ་བས། མང་ཙམ་ལེན་ཤོག་མང་ཙམ་ལེན་ཤོག། ཏོག་སྐད་ཆ་ཅིག་དེ་མང་ཙམ་ལེན་ཤོག། ཨོ་ཨོ། ཐུགས་རྗེ་གནང་། ཐུགས་རྗེ། ཁོ་ཚོ་ཐུགས་རྗེ་གནང་། ཐུགས་རྗེ། ལག་ད་གཡུག་སོང་ཨ། ཐུགས་རྗེ། ཐུགས་རྗེ། ད་ག་བཟོས་ཚར་བ་རེད། ཨོ། མང་ཙམ། ཙེ་ཙེ་ཁྱུག་ཙེ་ལ་ཕྱིན་མི་ཐུབ་ཨ། ཡང་ཉིན་ཁྱེད་ཤིན་ཏུ་ལེ། ཨོ་དེ་མིང་ལ་བྱ་རྒོད་པ་ས། ཐད་གཏོང་འདི་འདྲ་ཐེངས་གཅིག་གཉིས། ཨ་ལེ། ཨོ། དེ་ཨེ། ད་ལྟ་དེ་མི་མང་པོ་ཞིག་འདུག་ད། ཨོ་ཨ་ཅག། དེ་ང་ཤམ་ཊ་ཅིག། ལགས་སེ་ལགས་སེ། ཅོ། ཤམ་ཊ་ཅིག། དེ་ཁོ་ཚོ་མི་སྐོར་ཞེད་སྣང་འདུག་དེ། དེ་ཁང་དེ་ཡང་མི་སྐོར། ཨ་ཡ། ཅོ་བྱམས་པོ་འདུག། ང་ཅོ་རང་ཧྥན་སི་པར་ཞིག་རྒྱབ་འགྲིག་གི་རེད་པས། ཨོ་ཡོ་ཡོ་ཡོ། གང་ལྟར་ལེ་བ་ཁོ་ཚོ་པར་རྒྱབ། ཡ་ཤོ། དེ་སྐྱེ་ཡོད་མ་རེད། དེ་ཨ་ལེ་ཧྥན་སི་གིས་པར་རྒྱག་ག་སླེབས་སོང་ཁོ་ཚོ། དེ་ས་ཨོ་རེད་ཤག་བྱས་ཙང་། མང་ཙམ་ལེན་ཤོག་ཁོ་ཚོ་མང་ཙམ་ལེན་ཤོག་ད་ནི་མི་གཅིག་སྟོང་ཞུ་མི་འདུག་ག་རེད། མང་ཙམ་ལེན་ཤོག་ད། ཨོ་ཏོ་སོ་ཏོ་སོ། ཨོ་ཡ། ད་ཤམ་ཊ་སུའི་རེད། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་ཐུགས་རྗེ། ཨོ་ཐུགས་རྗེ་གནང་། ཨོ་ཐུགས་རྗེ་གནང་། ཐུགས་རྗེ། ཨ་ལེ། ཨོ་དེ་ངས་ཤམ་ཊ་སླེབས་སོང་ཁོ་ཚོ། ཨོ་ཤམ་ཊ་དང་ཞིམ་མདོག་ཁ་པོ་འདུག་ཁོ་ཚོ་དེ། དེ། ད་ངས་ལ་ཆོད་ཨ། རྒྱབ་ལོགས་ཕྱོགས་ཀྱི། ཨ་ལེ། ཨོ་རྒྱབ་ལོགས་ཕྱོགས་དེ། ཨོ་དེ། ཤམ་ཊ་ཅོག་གི་བཟོ་རྒྱུ་དེ། རེད། ཤམ་ཊ་དེ་ངས་བཟོས། ང་ཚོ་ལག་ཤུ་ད། ཧྥན་སི་གིས་དགའ་པོ་ཞེ་པོ་བྱེད་ཀྱི་ཅོ་ན། ཨོ་ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ། གནམ་གྲུ་ཡོད། ཐུགས་རྗེ་གནང་། ཐུགས་རྗེ། ཐུགས་རྗེ་ཆེ་ཅོ། ཐུགས་རྗེ་གནང་། གནམ་གྲུའི་སོར་ཞིག་འདེབས་ཅིག་ཅིག། ཨོ། དེ་ང་ཚོའི་ཧྥན་སི་གི་གཡུག་གཡུག་གི་ལག་རྟགས་རེད། ལག་རྟགས། ཨོ། ལག་རྟགས་དངུལ་རེ་སྤྲད་པ་རེད། དེ་སྒོར་མོ་500་ཙམ་མིན་འགྲོ། ཏོག་ཙམ་འགྲོ་ཐེངས་གཅིག་500། ཨོ། ཨ་ཅི་མི། ཨ་ཅོ་ནི་ཧང་སང་ཏོག་ག་འདི་ཆུང་ཆུང་རེད། ཨོ། ད་ནི་མི་ཆེ་སྟོང་ལྷག་ཙམ་ཞིག་མི་འདུག་བ། ནམ་རྒྱུན་ཡིན་ན་4000་3000་འདུག་བ། ཞེ་པོ་བར་མི་ག་ད་ཏག་ཏག་གོ་རོགས་མ། འདི་ནང་ལོ་ལག་རྟགས་དང་འདི་ལས་ཆེ་འདི་ཡོད་ཨ་ལེ་གོ་ཨ། ཅོ་ཨ་ལེ་ཁོ་ཚོ་ལག་རྟགས་ཐུག་མྱོང་མི་འདུག་བ། ལག་རྟགས་ཆེ་ཞུ་ད་ཁོ་ཚོ། དེ། དེ་མཐོང་སོང་ག་ཨོ། དེ་ཡིན་པ་ཆ་བཞག་ན་1000་ཡོད། ཆེ་ས་དེ་མ་འདྲ་རེད་འདུག་བ། ཆེ་ས་དེ་1000་ཡོད་རེད་ཅོ། ཨེ་ཀྱེ། ཁྱོད་རང་ཞིམ་པོ་ཞིག་ཡང་ན་འདུག་དེ་ཁ་ལག་ར་སི། ལག་རྟགས་དེ་མི་ཡག་པོ་ཞིག་འདུག་འདི་ང་ཚོའི་ཧྥན་སི་གིས་དགའ་པོ་བྱས་ཙང་རུང་། ཨ་ཅོ་མཉེས་པོ་གནང་ཨ། ཡོ་ཡོ། ཨ་ཡོ་ཡོ། དེ་ཁོང་ཚོ་ཤ་དེ་དང་ཞིམ་མདོག་ཁ་པོ་རེད། སིལ་ཅོག་ཅོག་རེད། ཞིམ་ཞིམ་ན་འདུག་ནང་ན་ཁོང་འདུག་ཁྱེད་ཚོ་ཏུ་ཚུན་ཡོང་ན་ས་རེད་ཟ་ཡོང་། འདུག་ཟ་ན་འདུག་ཅི་དེ་ན། ང་ཚོ་ལ་ཡང་མི་མང་པོ་ཞིག་ན་འདུག་འདི་ཅོག་དེ། ཡང་དེ་ཅོག་མ་ཟིན་ཏེ་ཨ། འདུག་བ། ཅོག་ང་ཚོའི་ཧྥན་སི་གིས་ཅོག་རང་ལྟ་དགོས་ཡོད་ཟིན། ཨ་ལེ། ལག་པ་ཅིག་ད་ཅོག་སྐུ་ཁམས་བཟང་། ཅོག་གི། ཅོག་ལ་ཐད་གཏོང་ཨང་གྲངས་ཡོད་རེད། ཐད་གཏོང་། ཨོ་ང་ཁ་པར་ཨང་གྲངས་ཡོད། ཁ་པར་ཨང་གྲངས་བཟུང་མེད་ཅོག་ཐད་གཏོང་ཨང་གྲངས། ཐད་གཏོང་ཨང་གྲངས་རེད། ཅོག་རང་གི་ཐད་གཏོང་ཨང་གྲངས་བཟོས་འོ་མི་དགའ་པོ་ཞིག་ནས་ཅི་འདུག་དེ། རེད་པས། ད་ཆ། ཡ་ཅོག་ར་བལྟས་ཚེ་ཨ་ལས་ལག་རྟགས་ཞུ་དང་། སྡོད། འུ་ཚེ་ཚེ། སྡོད་ག་ཚོད་གཡུག་སོང་སྡོད། གང་དེ་ངས་ཁོ་ཞེད་སྣང་འདུག་ཁྱོད་རང་། གནམ་གྲུ་སྐོར་གསུམ་རེ་ཞིག་ཡོང་སོང་། བྱས་ཙང་། ཁྱོད་རང་། དེ་བཟོ། ཡ་ཨོ། ངས་རྒྱབ་ལོགས་དེ་ཧྥན་སི་དེ་ག་ཁྱོད་རང་གཡུག་ཨ་ཅོ་གནོད་སྐྱེལ་ན། གྲང་མོ་འདུག་ཨ་ནི། ཝའི་མི། ལྷན་རྒྱས་སྐུ་ཁམས་བཟང་། ང་ནི་མ་བྱན་ག་གེ་ཡིན། གཤམ་ལ་ཁྱེད་རང་ཚོ་གཞས་ཅིག་ཕུལ་ཡ་ཡོད། ཞལ་རས་སེམས་འཆར་གྱི་འཁྲུལ་པའི་ཡངས་པའི་རྩྭ་ཐང་གི་སྟེང་ན། ཡ་ནི། གྲང་མོ་འདུག་ག་ནི། དེ། མིག་དཔེ་དེ་དག་བྱས། འགྲིག་གི་འགྲིག་གི་འགྲིག་གི། ཨ་ཅེ་མ་བྱན། ད་གང་ཐུབ་བསྡད་ཡོད། ད་གིན་ནས་ཨ་ཅག་གཉིས་གཉིས་ལགས་ཀྱིས་དེ་རིང་གཟའ་མཇུག་པས་མི་བྲེལ་པོ་ཡོད་པས་མགྱོགས་པོ་བྱེད་སོང་ཟེར་སོང་ན། ཧ་གོ་སོང་ཧ་གོ་སོང་། ཙི་ད་གང་ཞུ་ད། ད་ད་རང་ཚོམས་ཆེན་ནང་ལས་ཀ་བྱེད་ཞུ་ད་ངོ་། ཨ་ནི་ངས་ཨ་ཅོ་ལགས་ཞོག་ཁོག་པགས་པ་ཞུ་རོགས་བྱེད། ཨ་ཙི་ད་ངས་བྱས་རང་ཕ་གི། བུ་ཁྲིད་བུ་ཁྲིད་དེ་དེ་སྐད་ད་མགྱོགས་པོ་ཟེར། ལ་བུ་ཁྲིད་དེ་དེ་གཉིས་ཕ་གི་སྐད་ད་ཡ། ཨ་ལ་ཟེར། ང་ཚ་ཡིན་ལམ་སང་ཡིན་ལམ་སང་ཡིན། ད་ཁྲོད། ལགས་སེ་ལགས་སེ། ལམ་སང་ཡིན། ལོ་ལོ་ལོ། ལགས་སེ། ལགས་སེ། ཨ་མ་ལགས་སུ་ཅོག་གི་འདི་ཟིང་ཟིང་ང་ལ་ཁ་ཆེ་ས། ངས་རོགས་པ་གར་ས་ངས་འོང་ན་རོགས། ཨ་ཙི་ད་སྐུ་མཁྱེན་ཡ་ཡ་དེ་ཟིང་མ་རྒྱབ་ད་རང་ཐོག་ཁ་དེབ་ལས་སུ་སྟོན་ཞུ་ད་ད་རྒྱུ་ད། ད། ཅོ། ཨོ་ཡིན་ད་ཤོག་ཨ་ལི་མ་ཚོ་ཅོག་ཞིག་སྟོན་གྱི་ལྗོངས། ཨེ་ཞུ་ད་ལམ་སང་སོས་ཚར་ཡོད། ཨ་ཙི་མོ་མ་ཚོ་ཨ། ཅོག་ཁོ་ན་འདུག་སེ་མ་ཧེ་མི། ཅོ། མ་བྱན་ལགས་ཨ་ལ་ས་ཆ་ཤག་ཤག་བྱེད་ནི་ཡོང་གི་མེད། ཅི་ཅི་ཞིག་ང་གོ་སྐྱེ་གོ་སྐྱེ་གོ་བ། ལགས་སེ་ལགས་སེ་ལམ་སང་ཡིན་ལོ། འོ་ད་ས་ག་ན་མི་སྟོབས་ན་དེ་ཡོད་ནི་སྦྱིན་བདག་ཨམ་རླུང་ཞབས་ནང་ཞུགས་བཞག་མེད། ད་རང་ཞོགས་ཀས་མ་བྱན་ལགས་ཡོད་པས་ཁ་པར་དེ་ཐམས་ཅད་ཁ་པར་ནོར་ཉམས་ཤིག་བཟུང་མི་འདུག་ཨ་ཡིན་ནི། རླུང་གིས་སྐྱེལ་ར་འོ་ད། ཁྱེད་ད། ད་ད་དུང་འདུག་སེ་ཤ་ད། ཅོ་ནམ་རྒྱུན་ནས་དེ་འདྲ་མེད་པ། ཨེ་ད། ལོ། ད་ཁ་པར་དེ་བཞག་ནི་ཡོང་འདུག་གས། ལགས་སེ་ལགས་སེ་ལགས་སེ། སྐྱོ་སྐྱོ་བྱེད་ད་ད་སྐུ་མཁྱེན་དགོང་དྲོ་ཆོག་ཏུ་ལོ་ཆི། ལོ་ལོ་ལོ་ཨ་ཅག་གཉིས་ལ། དེ་ང་ཚོའི་ཟ་ཁང་གི་སྦྱིན་བདག་རེད། ཨོ། ད་ཕྱི་ལ་ཕྱི་ལ། ཡོ་ཡོ། ཨ་ཅག་གཉིས་ཤ་ཕ་ལི། ཤ་ཕ་ལི། མ་བྱན་ལགས་མགྱོགས་མགྱོགས་བྱེད་ད་ད་ཤ་ཕ་ལི། ཝའི་ཤ་ཕ་ལི་ཚབ་བཟོས་དོ། ལོ་ལོ་ལོ་ལམ་སང་ཡིན་ལམ་སང་ཡིན་ལོ། དེ་སྲིད་ན་དེ། ད་ལམ་སང་ཡིན། ལུ་ན་ཨ། ཨམ་དེ་ཡང་མ་འདྲ་རུ་ཤོར་ད་ཆ་མཉམ་པ། ཆ་མ་གོ་ཅི། ཆ་ཨེ། ད་ཆ་ཚོ་ཤ་ས་དེ། ཨ་ཅག་གཉིས་ལ། ངའི་ལག་ཐོག་ཁ་པར་ཟའོ། ད་ག་འདྲ་ན་ད། ཨ་མ་ད་ང་ནི་མོ་གོ་ལ། ཨེ་ཡོད་དེ་མེད་པ་དང་ད་རེ་ཆུ་བོ་དོ་ད། བེ། ཨ་ཙི་ད། ད་ཁྲོ་ཡ་ཅི་མེད་འགྲོ། ཨ་ཙི། ཡ། འདི་ག་ཚོད་སོང་། ད་ཁ་པར་བྱས་ན་གཡུག་ཤག་ཨ། མེད་པ་ལ། ཡ། ད་ཅིག་མ་སུ་ནས་ཅིག་བྱེད་འགྲོ་ཤག་འདི། ས་ཡིན་ལ། ངས་ཁ་པར་ཅིག་བཟོ་ཕྱིན་ག་ལ། འདི་ད་ལས་ཅིག་བཟོ་ག་ཕྱིན་གང་མ་བསྡད་ང་ནི། ལགས་སེ། ནི། ད་ཅིག་ངས་བྱས་ན་ས་ཡིན་ལ། འདི། འདི། བྱས་ན་ངས་ཁ་པར་དེ་ལམ་སང་བཟོས་ལམ་སང་ཚུར་ཡོང་ཆོག་ཨའི། ང་ད་ང་ནི་རྒྱུན་རིང་པོ་རེད། ང་ཚོ་ན་ལས་ཀ་མ་བྱེད་བསམ། ཨ་མོ། དེ་རིང་སྐུ་མགྲོན་ནམ་རྒྱུན་དང་མ་འདྲ་བ་ཞིག་གིས། མང་ལས་ཉེས་སོ་བྱས་སོ། ཨེ། ཨ་ཀྱ་ཞིག་ཉེས་སོ། ཨ་རུ་ཤི་ད་ཡིན་ན་དཀོན་མཆོག་གིས། ཨ་རུ་ཤི། ཨ་ཙི་མ། ཨ་རུ་ཤི་ད་ཡིན་ན། ད་ས་ང་རྒྱུན་རིང་པོ་མ་འཛུལ་ས། ང་ནི་རྐང་པའི་མཐིལ་ནས་ཅིག་དེ་སྟོད་ནས་ཅིག་གང་ག་པི་ལི་པི་ལི་རུ་ཆགས། སྙིང་རྗེ་ཁ་མེད་ཨ་ད། དེ་ད། ད་ལས་ལྷག་མ་དེ་ག་ཁྱེད་གཉིས་ཀྱིས་བྱེད་ཤོག་ཨ། ཡོ་ཡོ་ཨ་ཅག་ང་ཐོག་ཁ་ཉལ་ས་ལས་སྐྱིད་པ་དྲིས། རེད་རེད་ལ་ཨ། ཡོ་ཡོ། ལྷན་མེད་ཅན་ཉལ་ས་སྐྱེལ་ཤག་ཨ་ཅག་ཡ། ལོ། འདི་ཡིན་ན་ཡག་ཆུ་ཨ། རང་གི་ཁའི་ཞིབ་ཅི་ཐོག་ཆུ། རྒྱན་ན་མ་རེད་ཨ་ཅག་མ་གཞི་ནས་ཟ་ཁང་འདི་ནང་པའི་ངས་མ་ཚི་མཉམ་པོ་བཏང་ཡོད་ད། ངས་ཡག་པོ་བྱས་སྐྱོན་ན་ཤོག་ཨ་ཅག་ང་ཅི་ག་རེ་ཕྱིན་པ་ཡིན་ན། ག་རེ་བཟོས་པ་རྒྱུན་རིང་འདི་འདྲའི་གོ་ཨ་ཡོང་། སུས་ང་རྒྱབ་བཤད་རྒྱག་གི་འདུག་འོ་ཙི། ཅག་མ་བྱེད། ཅག་ག་པར་ཕྱིན་པ། ག་པར་ཕྱིན་པ། ང་ཚོ་ནི་སེམས་ཁྲལ་ཞིག་ལངས་བྱུང་། ཁ་པར་བཟོ་ཐུབ་བྱུང་ངས། བཟོས་ཚར། བྱས་ཐབས་ཡ། འོ་ཅི་བས། ངས་དེ་རིང་ཐད་གཏོང་བྱེད་དུས་ཙམ་པ་མི་སྐྱ་ལགས་སུ་ཞིག་གིས་ང་ལྟ་ཉན་འདུག་བ། ཐད་གཏོང་ས་ཅིག་བྱེད་ག་ཤོག་ས། ཅོ། ད། དྲ་རྒོལ་བྱས་པ་ལས་སླ་པོ་དེ་འདྲས་ག་ཡོད་རེད། ཨོ། གཅིག་ནས་གདོང་རྩལ་དགོས་རེད། གཉིས་ནས་ཧང་སངས་པའི་འཇོན་ཐང་དགོས་རེད། མ་གཞི་ངས་དྲ་རྒོལ་ཞིག་ད་ཡོད་ཤི་ད། དེ། དེ་རིང་ཨ་ཅག་གཉིས་གཉིས་ལ་རླུང་ཞེ་དྲག་ལངས་སོང་ཨ། དེ། དཀའ་ལས་ཞེ་དྲག་ཁག་སོང་། དེ་ལས་ཅོ་རང་སང་ཉིན་ཨ་ཅག་གཉིས་གཉིས་ལ་ག་འདྲས་སུ་ངོ་སོང་གི་འདུག་འོ་འདི་བསམ་བློ་གཏོང་། དྲ་རྒོལ་ཡིན་ན། དོན་རེད་ཤག་དངོས་གནས་ཡིན། ང་ཡང་སེམས་ཁྲལ་ཚ་ཤོས་ཤིག་ངའི་ཟླ་སྒྲོན་རང་རེད་འདུག་ཨ། སང་ཉིན་ནས་སེམས་ཁྲལ་བྱུང་མ་རེད་ངོ་། ངས་ང་རང་ཉིད་ཀྱི་མ་འོངས་པའི་བདེ་སྐྱིད་འཚོ་བ་དེ་ང་རང་གིས་བསྐྲུན་ཆོག་ངོ་། ད་ཚང་ཆོག་ད་ཡང་ཅོག་གི་ཉིན་མོའི་གཉིད་ལམ་ཞིག་གིས་དེ་ལས་ང་རང་ཉལ་ག་འགྲོ། འོ། ལགས་སེ། ཐབས་ཅིག་བསྡད་ཡོད་དོ། ལགས་སེ། ཟླ་སྒྲོན། སེམས་ནང་ཉལ་ཨ། ངས་དངོས་གནས་ཞུ་ཡོད་ད། ཟླ་སྒྲོན། གྲོགས་པོ། མ་བྱེད། ཡ། བསྡད་ཤོག་ད་བསྡད་ཤོག་ད་མ་བྱེད། བསྡད་ཤོག་ད། དེ་ལ་མ་བྱེད་སོང་། ད་ང་ཨ། དེ་གི་རང་གི་ཐད་གཏོང་བྱེད་དུས་དངོས་གནས་མི་རྒྱ་ཐམ་ཅིག་འདུག་པས། མ་བྱེད། ད་རང་གིས་ཡིད་ཆེས་ཀྱི་མི་འདུག་པས། ཨ་ཙི་ཨ་ཙི་ང་ཡིད་ཆེས་པ་ཡིད་ཆེས་པ། འོ་མ་ད། དེ་ད་མ་བྱེད། ང་བསམ་བློ་ཅིག་ཡོད། ད་ཚོང་ར་ཅིག་རྒྱག་དགོས་བསམ་བྱུང་། ཚོང་རྒྱག་ཐབས་ཤེས་འདྲ་ཅིག་རྙེད་མ་བྱུང་། ཨ་ལས། བྱས་ཙང་ང་གཉིས་མཉམ་ལས་བྱས། ང་གཉིས་མཉམ་ལས་བྱས། རང་གིས་ཐད་གཏོང་བྱས། ངས་བཟོས་ཏེ་ཡ་ཚལ་སྣ་ཚལ་སྐྱོགས་སྒོ་ང་འདྲས། ལས་ལས་ལས་ལས། ཚལ་སྐྱོགས་ཨེ། ཨོ། ང་ད་དུང་མ་བྱན་རེད་བསམ་གྱི་འདུག་པས། ཨ་ཙི་ཨ་ནི། ངས་རང་ལབ། ང་ཉི་མ་སང་ཉིན་ནས་དྲ་རྒོད་ཀྱི་གསོ་སྐྱོང་གི་རྟེན་གཞི་དེ་ཡང་སློབ་སྦྱོང་ཡག་པོ་བྱས། ངས་སོ་སོ་ངོ་མ་ཤེས་ཡག་ཅིག་བཟོ་དགོས་བསམ་བྱུང་། ད་ཡིན་ནའི་ལས་སློབ་ཡོན་ཏོག་ཙམ་སྤྲད་དགོས་བྱས་པ། ངས་བསམ་བློ་ཡག་པོ་བཏང་པ། མ་བྱན། ཕ་གིར་ཕྱིན་པེ་ཤག་སྤྲད་དགོས་ཡོད་ན། འོ་ཙི་ནི། ཕར་གཏོང་མ་ཞུས་པ་ཚུར་བསགས་འདི་བཟོ་རེད་ནི་རེད་མ་རེད། ད་ཡིན་ནའི་འདུག་ཨ། རང་ཁོང་ཚོ་གཞན་དག་མེད་ལ་ཨ། ཨོ། རང་གིས་ཁོང་ཚོ་ལག་པ་བྱེད་བཞིན་ང་ཇོ་མ་བར་པ་ཡིན་ན་ངས་ཡ་བྱེད་ཀྱི་མི་འདུག་ཟེར་མ་ལ་ཨ། ཨ་ཙི་མ་བྱན། ད་ང་རང་བློས་100%སྐྱེལ་དང་ངོ་། ཨ་ཡ། ད་ངའི་ཚོད་དུ་ངས་མ་བྱན་རང་ག་རྩིས་པད་སྤྲིང་དང་ངོ་། བློས་སྐྱེལ་100%། མཉམ་ལས་སེམས་ཞོག་ཡོ་ཡོ་ཡོ། ཨ་ཙི་ད་ང་ཨམ་སྒྲོལ་ཧ་གོ་མ་བྱུང་ཁོང་ཚོ། ཨ་ཙི་ག་རེ་ཨམ་སྒྲོལ། ཏོ་ད་རང་སྐྱག་རྫུན་མ་ཤོད་ཨ། དང་པོ་མི་ག་ག་ཕྱིན་རྗེས་མ་བྱན་ལགས་དང་ཁྱེད་རང་གཉིས་དེ་གྲོས་བསྡུར་བྱེད་བྱེད་བསྡད་ཤག་ས་ལོ། ཁོ་གཉིས་ལ་མཐོང་འདུག་ནི། རེད། ཨ་ཙི་ད། ང་ཚོ་བསྡད་སོང་ནི། མ་གཞི་ཁོ་ནས་མིའི་རི་མོ་ནང་ལ་ཡོད། སྟག་རི་མོ་ཕྱི་ལོགས་ཡོད་ཅེས་ཁོང་ཚོ་ཅོ་མ་བྱན་ཕུགས་བསམ་གསར་ཙང་འོ་ཞེས་ངས་གང་ཧ་གོ་ནི། ཅོ་རང་རི་མོ་གང་གི་གདོང་དང་ཆུ་ཐོག་ཏུ་ངས། ད་ཟླ་སྒྲོན་མི་དཀར་པོ་ཞྭ་མོ་ནང་ཡོད་ཤོག་ང་ཧ་གོ་གོ་མ་བྱུང་ནི། ཨ་ཙི་ད་ང་སུན་གྱི་ང་ག་ག་ཤོར། ང་ཤོར་གི་ང་ནས་སྐད་དང་ད་ང་ལོག་ཐུབ་མེད། རང་ཤོག་ག་ནས་ཁ་པར་རྒྱབ་ཡོང་ཨོ་ཙི་ལ། ང་སྐད་སོང་། ག་དུས་ལ་རེད། ད་རང་ཞོགས་ཀ་སྔ་མོ་ནས་མཐོང་ཡག་ཁོ་རང་མི་འདུག་མཐོང་ཡག་ཁོ་རང་ཡོད། དང་པོ་མི་གང་ག་ལོག་བྱས་ཁོ་རང་གཉིས་གཅིག་པོ་སྐད་ཆ་བྱེད་བྱེད་བསྡད་བཞག་ས་རེད། ཁོ་གཉིས་གཅིག་པོ་བསྡད་དང་པོ། དང་པོ་ཚེ་གང་ལོག་ལས་མེད་ན། ག་རེ་ཟེར་ད་རང་ཐོན་མིན་ན་ག་ན་མི་ཁོ་རང་མི་འདུག་ད་རེད་ཤག་གནས་ཚུལ་ཤག་ཡོད་ན། ལྟོ་གོས། ལོ། དེ། ཁྱེད་རང་གཉིས་སྐད་ཆ་ག་རེ་བྱས་པ་ཡིན། སྐད་ཆ་བྱས་མེད་ཀྲུའུ་རིན་ལགས། ཨོ་ཨོ། ད་རེད་ཤེས་གི། ང་ཨམ་ཀྲུ་བྱས་མེད་ཀྲུའུ་རིན་ལགས། ཨམ་ཀྲུ་ན། རེད་དེ། ད་ཁོང་ཚོས་ཟེར་ཡ་ལ་ཡ། ཁྱེད་རང་གཉིས་སྐད་ཆ་ན་ཞིག་གི་སར། ད་ནང་དོན་དེ་ཤོད་མ་ཤེས་ཤིག་གི། མི་ཆོག་ནས་ནམ་རྒྱུན་ནས་མ་ཤེས་ག་རེ་ཁ་ཉུང་ཉུང་བྱས་སེམས་ཆུང་ཆུང་འདྲ་ཞིག་ཉན་ར་མ་རེད་བ། རེད། ཁྱེད་ཚང་ག་གནས་ཚུལ་དེ་རང་ནས་བཤད་ཡོད་རེད་དོན་དག་དེ། ད་རང་ག་ང་ཚོ་གསལ་མ་བཤད་ཡིན་ན་མི་བའི་ཕྱི་ལོགས་གནས་ཚུལ་རེ་ལྷག་ཡོད་ཕྱི་རུ་ཐུག་ཡོང་ང་། དངོས་གནས་རེད། དངོས་གནས་ཡིན་ཕྱི་རུ་ཐུག་ན་ཨ་ནི་རང་ཚེ་རེད་ད། རེད་དོ། འོ་ད་དཔེ་བསགས་ཡོང་། རེད་དཔེ་བསགས་རེད། ཚབས་ཆེ་བོ་རེད་ཟེར་ཨ་ཡོད་འགྲོ་རེད། ཁོ་ཚེ། ཚབས་ཆེ་བོ་རེད་ཚབས་ཆེ་བོ་ཡོད་རེད་མ་རེད་རང་ཧ་གོ་གི་རེད་འོ་ནི། བྱས་རེད་འོ། ཨ་ཙི། ངས་བཤད། ངས་བཤད་ཀྲུའུ་རིན་ལགས། དེ་ས། སྐད་ཅོར་མ་བྱེད་ཐད་གཏོང་བཏང་བྱས་བསྡད་འདུག་ག་ཨོ། ཨ་ནི་ཁ་པར་ནང་ཐད་གཏོང་བཏང་དུས་མི་གཅིག་གིས་ཁ་པར་སླེབས་སོང་། ཁོ་ཚོའི་ཐད་གཏོང་ཀུང་སི་ནང་ཕར་ཤོག་ལོ་གཅིག་ནང་འབར་གོ་བྱེད་དགོས་ས། ང་ཁྱེད་རང་སུ་གཅིག་ལ་མ་ཤོད་ས་ཨ་ངས་བཤད་མེད་ཨ་ནི། ཡིན་ན། ད་དེ་འདྲ་ཡིན་པ་རེད། ད་དེ་བྱས་ན་མོ་རང་ཚུར་ལོག་ཡོང་གི་རེད། སྤྱིར་བཏང་དེའི་གྲས་དེ་ག་ས་ན་ཕྱིན་བྱས་ལས་ཀ་བྱུང་མ་རེད། འདྲ་མ་བྱེད་ད། ཁོ་ཚོ་ག་རེ་གྲོད་པ་ཡོང་འགྲོ་ཡོད་རེད། ཁྱེད་རང་ཚོ་ལས་ཀ་བྱེད་ས་བྱེད། ངས་དུ་བ་ལ་ཡ་འབྲེལ་བ་བྱས་བྱས་བར་དོ་ལྟ་ག་ཕྱིན། ལགས་སོ་ལགས་སོ། ལོག་འདུག་གས། ཐུགས་རྗེ་གནང་གོ་ཆེ། ནི་བྱེད་ཡ་ཁྱེད་རང་སྐད་འདི་བྱེད་ཡ་གང་ལ་ཡ་ཏུ་བྱེད། མི་ཡོང་ན་བ་ཚ། མི་ལས་བྱ་དགོས་ཡ་མེད་ན། མ་གཞི་ལགས་འདི་གས་ཁྱེད་རང་གིས་གནང་རོགས་གནང་ཨ། ཡ་ཡ་ཡ། ངས་སྐད་ཆ་ཞུ། གནང་ར་མོ་གནང་ར་མོ། ཨ་ནི་དུ་བ་ལ་ཡ་ཅིག་ཚད་ཅིག་སོང་ལམ་སང་ཁ་པར་རྒྱབ་ཡོང་། ཁྱེད་རང་ལས་ཅིག་ཞུ་གོ་ཨ་དེ་མིན་ད། ལགས་སོ། ཐུགས་རྗེ་གནང་ད་ཡིན་ན། སེམས་ནི། ང་ལྟོ་གོས་ཟ་དུས་སད་པ་དངོས་གནས་ཟ་ར་ད་གིན་ནས་མ་ལབ་བྱས་ང་སྙིང་གི་ན་ཚ་དེ་འགྲོ་བྱས་སུ་རེད་ཤག་བྱེད་རྒྱུ་བྱེད་ན་འདུག་སྐད་ཆ་དྲིས་དུས་ང་ཡེ་ཤེས་ཨ་ནི་ལྟོ་གོས་སུ། ཁྱེད་ཚོ་ཞུ་འོང་ན། ཡེ། སྨྱོ་རུ་བེར་མ་བྱེད་ག་ན་ཤེས་ཤེས་རེད་ང་ད་ང་ཅིག་འདུག་འོ་དེ་དཔུང་པའི་སྒང་དེ། འོ་ཡ་ཆུ་ད་ཡིན་ན་ཧན་པོ་ཆུ། འོ་དེ་འོ་དེ་འོ་དེ་ཨ་དཔུང་ད་པའི་ན་ཚ་ཤ་ཤ་འོ་ཤི། ད་ཡིན་ན། མ་བྱིན་ལ་ཕྱིན་ཆད་ཉིན་ཁ་ཤས་ཕྱིན་སོང་། གནས་ཚུལ་གས་ལྷག་ཡོད་ཀྱི་མ་རེད་ར། ང་ནི་དགོང་དག་གཉིད་ཡག་ཁུག་མི་འདུག་ད་ང་། ཨ་མ་ལགས་འདི་ཁྱེད་ལ་ངས་མེད་ན་གནས་ཚུལ་གས་མེད་པའི་རྟགས་རེད། ཨ་མ་ལགས་ཁྱེད་རང་སེམས་ཁྲལ་བྱེད་རོགས་གནང་མ་རེད་ངོ་། ཡོ་ཡོ། འདི་འདྲ་ཡིན་ན་སྟབས་ཡག་ཨ་ཅག་སང་ཉིན་ང་གཉིས་མི་ཞིག་སྐད་རྒྱབ་ན་མ་གཏོགས། ང་གཉིས་ཀྱང་དཀའ་ལས་ཀྱང་ཤི་བ། ཡ་ཁ་ཤོ་ཤི། ཁ་ལས་ད་ཁྱེད་ཀྱི་དཀའ་ལས་ཁ་ཤོ། ཡིན་ཡིན་ལ། ཙེ་ཀྲུའུ་རིན་ལགས། དེ། མ་བྱིན་ལགས་འདི་འདུག་གས་ལ། མི་དེ་ཁྲིད་དོ། ཨ་མ། མ་བྱིན་ལགས་པས། པས་ལ་ཨ་ཙི། ཙི། ཁ་ཤས་རེད་ཨ་མ་བྱིན་ལགས། ད་མ་ནི། ཡིན་ཡིན་ལ། ཡིན། ད་ཡིན་ན་དེ་རིང་ཡིན་ཟིག་ཁྱི་ཁྱུ་ཁྱུ། ལས་ས་རུ་ཤི་ལ་ཕྱིན་པས། འོ་ད་ཁོང་ཚོའི་ག་རེ་དེ་ཀུང་སི་ཞིག་མི་འདུག་གས། རང་འགྲོ་ས་ཀུང་སི། དེ་ལས་ཚད་ག་ཕྱིན་པས། ཁྱེད་ཁོ་གང་ག་བྱས། ཨ་ནི་ས་རུ་འགྲོ་བྱེད་ཀྱི། ལྟོ་གོས་ལ་ཡ་ཁ་པར་རྒྱབ་ཅག་ང་སུ་ག་ཤོ་ད་ལབ་ཡིན་པ། ཨ་ནི་སུ་ག་ལས་ཆུ། ཨ་ང་གཉིས་འདུག་ཚུར་ལོག་ཡོང་དུས་ས་ནས་མི། མི་གེ། གོ་ར་ཤག་གི་དེའི་སྐྲ་ནང་ཞིག་མེད་པས། སུ་དེ་ཡ། འོ་དེ་མི། མི་རིགས་ཤིག་ཁུལ་ཁུལ་དེ་ཤ། མ་སུ་རིགས་ཕྱིན་པའི་མི། འོ་གམ་པི་གི་སྔས་མགོ་དེ་རྒྱོབ། ཁུམ་བལྟས་ཤག་ང་གཉིས་ཕར་ཕྱིན་རྗེས། ཅིག་བལྟས་པས་མ་བྱན་རེད་དོ། མ་བྱན། གར་ཤོག་སོན་པས། མོ་རང་ཉོན་མི་སྟོན་གི་སེམས་མི་ཞུ་གཏོང་ཤག་དེ་བུ་སྐྱེ་དོ་བ། ང་གཉིས་ཚུར་ཁྲིད་ཡོང་པས། མོ་རང་ག་རེ་ཟེར་ན་ཅིག་ད་ཙི་བ་ཕྱིན་ཆད་ག་མ་ཡོང་བར་དེ་འདྲའི་གང་ཤེས་ཀྱི་འདུག་ཨ། སེམས་སྡུག་ཞུ་ཞིག་གིས་ད་ཤེས་བྱ་མ་འདང་ཨ་ཁུ་ཤི་ཨོ་ད་ཁོ་ཤེས་ལོ། བ་ཡོད་རེད། ང་ནི་བ་བྱས་བྱས་ག་ཅི་ག་ཚུར་ལོག་ཡོང་མ་རེད། ང་ནི། ཁུ་ཤ་ཉིན་ཉིན་ལ། དགོངས་མ་ཚོམས། ང་རའི་བསམ་བཏང་ཡ་སྟབས་བདེ་དྲགས་ཤག་ཨ་ཅག་ཉིན་ཉིན་ལ། ཁ་སང་དེ་གཤམ་འདྲེས་ཟ་ངན་ཅོག་ཅིག་མེད་པས། ཨོ། དེ་ཐད་གཏོང་བྱེད་དུས་ཙམ་པ། ང་རའི་བསམ་བློ་དངུལ་དེ་བསགས་བདེ་པོ་ཞིག་འདུག་བསམ་བྱུང་བ་ལ། ངས་ཁོ་ཚོའི་ཀུང་སི་དེར་ཕྱིན་པས། སློབ་ཡོན་ཁྲི་2་ཙམ་སྤྲད་པས། དེ་ནས། ངས་ཐད་གཏོང་བྱེད་དུས་ཙམ་པ། ཁོ་ཚོས་གཙོ་བོ་ལྟ་ཡག་དེ། ངས་མགོ་ལོག་བརྩི་ཡག་དང་ཡང་ན་ལག་ཐོགས་ཁ་པར་བྱས་ན་ལོག་སྦང་ཡག་དང་འདི་རེད་ཤག་ལ། ང་རང་སོ་སོ་ཡག་དོ་སྣང་བྱེད་མཁན་མི་འདུག་དེ་ནས་ངས་སློབ་ཡོན་དེ་གས་མར་སློག་རེད་པས་ཟེར་ལབ་ནས་ཁོ་ཚོས་གན་རྒྱ་བཞག་ཚར་བ་རེད་ཟེར། ཨ་ནི་སློག་ཡག་ཡོད་མ་རེད་ཟེར། ང་འདུག་རང་གི་དངུལ་བཤམས་ཡག་དེ་ལྟ་ག་ཡོང་གི་རེད། ཟ་ག་ད་གལ་ཆེ་མ་རེད་ཨོ། ལྟོ་གོས། ནོར་འཁྲུལ་མེད་པ་དང་ཤིན་ཏུ་དོད་པོ་མེད་པ་ཡོད་མ་རེད་ར་ལ། རེད་རེད། བསྒྱུར་བཅོས་བཏང་ན་གཅིག་པོ་རེད་ཨོ། རེད། ངས་རྒྱུན་དུ་ནས་ཟིན་འདུག་ཨ། ནབ་སུས་ཁྱེར་རྒྱུ་ཡོད་པ་གྱིས། ཧ་གོ་སོང་ངས། ལྟོས་དང་། ཕ་རིའི་ཆུ་བོ་མེད་ཚུར་རིའི་ལེའུ་མེད་པ། སོ་སོའི་གནས་བབ་བལྟས་བྱས་ལས་ཀ་བྱ་དགོས་རེད་ད། ཧ་གོ་སོང་ངས། ཨ་ཕས་འཁྲབ་དགོས་ས་ནི་རང་གིས་འཁྲབ་ཡོད་མ་རེད། ཧ་གོ་སོང་། དེ་ལས་སོ་སོའི་འཇོན་ཐང་གི་དེ་བས་ཡོད་པའི་ཧུར་ཐག་པ་དང་ལས་ཀ་བྱས། སོ་སོ་ལག་ཆ་དེ་བྱས་བྱས་མ་བྱས་ན་ཡག་པོ་བྱེད་ད་ག་རེ་བ་རེད། ཧ་གོ་སོང་ངས། མི་ཚོ་ཡ་ད་ལས་ནུས་བྱ་ཡོད་མ་རེད་ད། ནབ་སུས་ཁྱེར་རྒྱུ་ཡོད་པ་བྱེད་ལ་མ་བྱེད། ནབ་སུས་ཁྱེར་བྱེད་ལ། ཨ་ལྟོས་ད། དེ་ཚོ་ནི་སོ་སྤྲོད་ད། ང་ཞེ་མི་ཆགས། ཐུགས་ཆེ་དང་ཀྲུའུ་རིན་ལགས། ད་ཡིན་ན་ཡང་དཀའ་ལས་བཟོས། ང་ཚོ་གང་ག་སེམས་ཁྲལ་བཟོས་རྗེས། རྗེས་མ་དེ་འདྲ་མ་བྱེད་ཨ། མ་བྱེད། ད་རང་ལྷོད་ལྷོད་བྱས་བསྡད་ཨ། ཤེས་ཤེས་གང་ངས་ཟེར་མིན་ན་རང་ཚོ། ཡོ། ཡག་ཅིག་གཏོང་དགོས། མ་བ་དོག་པོ་བཟོས་ཤག་འདུག་གས།